བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། ཆོས་རྒྱལ་སྲོང་བཙན་སྒམ་པོ། བཙན་པོས་ཤེས་ཡོན་ཅན་གོང་དུ་བཀུར་བ། ཆོས་རྒྱལ་སྲོང་བཙན་སྒམ་པོས་རང་ཉིད་རྒྱལ་པོ་ཡིན་ཡང་། ཐུ་མི་སམ་བྷོ་ཊ་བླ་མ་ལྟར་བཀུར་ཏེ། གུས་ཞབས་དང་བརྩི་མཐོང་ཆེན་པོ་མཛད་ཀྱི་ཡོད་པ་ནི། བཙན་པོ་རང་ཉིད་ཤེས་ཡོན་ལ་བརྩི་མཐོང་ཆེ་བའི་དབང་གིས་ཡིན་པ་སྨོས་མ་དགོས་ཀྱང་། རྒྱལ་པོའི་མཛད་སྤྱོད་འདི་བློན་པོ་རིགས་ཤིག་གི་སེམས་ལ་མ་བབས་ནས། རྒྱལ་པོ་ལ་དེ་ལྟར་མཛད་མི་རུང་བའི་བསམ་འཆར་ཞུ་མཁན་ཡང་ཡོང་གི་ཡོད་པ་རེད། འོན་ཀྱང་བཙན་པོ་སྲོང་བཙན་སྒམ་པོས་བློན་པོ་དེ་རིགས་ཀྱིས་རང་ཉིད་ཀྱི་ཕྲག་དོག་གི་ངན་མཚང་ཕྱི་ལ་མངོན་པ་ཙམ་ལས། སྤྱི་སྒེར་སུ་ལ་ཡང་ཕན་ཐོགས་ཡོད་པའི་བསམ་འཆར་ཞིག་མིན་པ་གསལ་པོ་མཁྱེན་གྱི་ཡོད་སྟབས། ཁོང་ཚོའི་ཞུ་བ་ལ་གསན་འཇོག་གཏན་ནས་གནང་གི་མེད་ལ། ཁོང་ཚོར་བཟང་ངན་གྱི་ལན་འདེབས་ཀྱང་གནང་གི་མེད། བློན་པོ་ཕྲག་དོག་ཅན་དེ་དག་གིས་བཙན་པོ་ལ་ཤིན་ཏུ་ཤ་ཚ་བའི་ཟོལ་གྱིས། ཐུ་མིས་ཡི་གེ་ཕྲན་བུ་ཤེས་ཀྱི་ཡོད་པའི་ང་རྒྱལ་གྱིས་བཙན་པོ་ལ་གུས་ཞབས་མི་ཞུ་བར་མ་ཟད། རང་ཉིད་བཙན་པོའི་གོང་ལ་བསྡད་དེ། རྒྱལ་བློན་གྱི་གནས་སྟངས་མགོ་འདོགས་པ་ཤ་སྟག་བྱེད་ཀྱི་འདུག་འདི་ལྟར་ཕྱིན་ན་བོད་ཀྱི་ཆབ་སྲིད་ལ་ཕུགས་རྒྱང་རིང་པོ་ནས་ཉམས་རྒུད་ཡོང་གི་རེད། ཅེས་པ་སོགས་ཀྱི་སྐད་ཆ་གང་སར་བསྒྲགས་ཏེ། མང་ཚོགས་ཀྱི་ཁྲོད་དུ་ཐུ་མི་ལ་ལྟ་ཚུལ་ངན་པ་ཡོང་ཐབས་བྱེད་ཀྱི་ཡོད། བཙན་པོ་སྲོང་བཙན་གྱི་དགོངས་པར། མང་ཚོགས་ཀྱི་ཁྲོད་འཆལ་གཏམ་སྒྲོག་བཞིན་པའི་བློན་པོ་ཚོའི་སྐད་ཆ་ལ་གནས་ལུགས་གཏན་ནས་མེད་ཀྱང་། ཁོང་ཚོས་སྤེལ་བཞིན་པའི་དཀྲོག་གཏམ་དེ་ཇེ་ཆེར་སོང་ན། གནས་ཚུལ་ཇི་བཞིན་མ་རྟོགས་པའི་མང་ཚོགས་ཁྲོད་རྣམ་རྟོག་ངན་པ་སྣ་ཚོགས་འབྱུང་སྲིད་པ་དང་། དོན་མེད་ཀྱི་འཁྲུག་རྐྱེན་ཡང་འབྱུང་རྒྱུའི་ཉེན་ཁ་ཞིག་གཟིགས་ཀྱི་ཡོད། དེར་བརྟེན། རྒྱལ་བློན་ལྷན་འཛོམས་ཀྱི་ཚོགས་འདུ་ཞིག་གི་ཐོག་ཤེས་ཡོན་ལྡན་པ་གོང་དུ་བཀུར་བ་ནི། ཤེས་ཡོན་ལ་དོན་གཉེར་ཡོད་པའི་མི་སྤྱིའི་འགྲོ་ལུགས་ཤིག་ཡིན། ངས་སློབ་དཔོན་ཐུ་མིའི་དྲུང་ནས་ཤེས་ཡོན་སློབ་ཀྱི་ཡོད་པ་ལྟར། ཐུ་མི་སམ་བྷོ་ཊ་རང་གི་བླ་མ་དང་སློབ་དཔོན་ལ་བཀུར་ཏེ་གུས་བརྩི་ཞུ་ཡི་ཡོད། དེ་ལ་རྒྱལ་བློན་གྱི་གནས་སྟངས་མགོ་འདོགས་པའི་མ་འགྲིག་པ་ཅི་ཞིག་ཡོད། ཞེས་བཙན་པོ་སྲོང་བཙན་རང་ཉིད་ཀྱིས་སློབ་དཔོན་ཐུ་མི་གོང་དུ་བཀུར་དགོས་པའི་རྒྱུ་མཚན་ཞིབ་ཕྲ་གསུངས། དེ་ནས་བཙན་པོ་སྲོང་བཙན་གྱིས་མུ་མཐུད་དེ་བོད་ཀྱི་ཁྲིམས་ལུགས་སུ་ཡང་ཤེས་ཡོན་ཅན་གོང་དུ་བཀུར་དགོས་པ་གཏན་འབེབས་མཛད་ཡོད། ཁྲིམས་ལུགས་དེ་ཁྱེད་བློན་པོ་རྣམས་ཀྱིས་མཐོང་བྱུང་ངམ། ཞེས་ཐུགས་མ་རངས་པའི་ཚུལ་གྱིས་བཀའ་སྩལ་གནང་ཡང་། བློན་པོའི་ཁྲོད་ནས་བཙན་པོ་ལ་ལན་འདེབས་ཞུ་ཕོད་མཁན་གཅིག་ཀྱང་མ་བྱུང་། དེ་ནས་བཙན་པོ་སྲོང་བཙན་གྱིས་མུ་མཐུད་དེ། བློན་པོའི་ཁྲོད་ནས་འགའ་ཤས་ཀྱིས། སློབ་དཔོན་ཐུ་མིའི་བྱས་པ་ལ་དྲིན་གཟོ་མེད་པའི་ཐོག་ཐུ་མི་ལ་ངན་སྨོད་ལྟ་བུའི་རྣམ་འགྱུར་སྣ་ཚོགས་སྟོན་གྱི་ཡོད་པ་མ་ཟད། དཀྲོག་རྐྱེན་གྱི་གཏམ་སྣ་ཚོགས་སྒྲོག་གི་ཡོད་པ་བདག་གིས་ཐོས། ཁྱེད་བློན་པོ་རྣམས་ཀྱིས་དགོས་མེད་དཀྲོག་གཏམ་སྤེལ་བ་ལས། སློབ་དཔོན་ཐུ་མིའི་དྲུང་ནས་ཡི་གེ་སྦྱངས་ཏེ། རང་གི་བསམ་བློ་དང་ཀུན་སྤྱོད་ཡར་རྒྱས་ཡོང་ཐབས་བྱས་ན་མི་ལེགས་སམ། ཞེས་གསུངས་པ་ན། ཐུ་མི་ལ་ཕྲག་དོག་བྱེད་མཁན་ཚོས་བཙན་པོའི་ཞལ་ལ་ལྟ་མི་ནུས་པར་གཉའ་སྒུར་ནས་སྡོད་ཀྱི་ཡོད། བློན་པོའི་ཁྲོད་ནས་ལན་འདེབས་ཞུ་མཁན་གཅིག་ཀྱང་མ་བྱུང་བ་ན། བཙན་པོ་སྲོང་བཙན་གྱིས་མུ་མཐུད་ཐུགས་སྐྱོ་བའི་ཉམས་དང་བཅས། ཁྱེད་རྣམས་ཀྱི་ངོས་ནས་སློབ་དཔོན་ཐུ་མི་ལ་གུས་བཀུར་ཞུ་བཞིན་པ་མཐོང་བ་ཙམ་མ་གཏོགས། སློབ་དཔོན་ཐུ་མིས་བོད་རྒྱལ་ཁབ་ཀྱི་དོན་དུ་ཤེས་ཡོན་ནང་འདྲེན་བྱ་བར་རང་སྲོག་བློས་གཏོང་གི་དཀའ་སྤྱད་ཅི་ཙམ་མཛད་ཡོད་མེད་བསམ་བློ་གཏོང་ཨེ་མྱོང་། གང་ལྟར་ཡང་། ཤེས་ཡོན་དང་ཤེས་ཡོན་ཅན་གཉིས་ཀ་ལ་གུས་ཞབས་ཞུ་དགོས་པ་ནི། ང་ཚོས་གཏན་ལ་ཕབ་པའི་ཁྲིམས་ལུགས་ཡིན་པས། ཁྱེད་བློན་པོ་རྣམས་ཀྱིས་མ་མཐའ་ཡང་ཁྲིམས་ལ་བརྩི་སྲུང་ཞུ་དགོས། ཞེས་གསུངས་ཏེ། ཕྲག་དོག་ཅན་གྱི་བློན་པོ་དེ་དག་ལ་རང་གི་བྱ་སྤྱོད་ལ་ཚོད་འཛིན་བྱེད་དགོས་པའི་བཀའ་ཕབ། ཤེས་ཡོན་སློབ་གཉེར་གྱི་གཞི་མ་ནི་ཡི་གེའི་རིག་གནས་ཡིན་པས། བོད་མི་མི་རེ་ངོ་རེས་ཡི་གེ་འབྲི་ཀློག་ནས་སྦྱོང་དགོས་པ་དང་། བོད་ཡུལ་གྱི་རྨོངས་པའི་མུན་པ་སེལ་བར་བྱ་བ། བོད་ཁམས་ཆོས་སྲིད་ཟུང་གིས་བདེ་བར་བསྐྱངས་ཏེ་ཞི་བདེ་བག་ཕེབས་དང་། ཆོས་འབྱོར་བདེ་སྐྱིད་ལྡན་པ་ཞིག་ཡོང་བར་བྱ་བ་ནི། བཙན་པོ་སྲོང་བཙན་གྱི་ཐུགས་རེ་གཙོ་བོ་ཡིན་པས། བཙན་པོ་ཁོང་གིས་ཕོ་བྲང་ནང་ཁུལ་ཙམ་མ་ཡིན་པར། བོད་ཁམས་ཡོངས་ལ་ཤེས་ཡོན་དར་སྤེལ་ཡོང་བར་འབད་བརྩོན་ལྷོད་མེད་གནང་གི་ཡོད། བཙན་པོའི་རླབས་ཆེན་གྱི་དགོངས་གཞི་དེ་དག་སྒྲུབ་པ་ལ། བློན་འབངས་གཉིས་ཀའི་ནང་དུ་འགོག་རྐྱེན་བྱེད་མཁན་ཉུང་ཉུང་ཞིག་མིན་པ་བཙན་པོ་རང་ཉིད་ཀྱིས་གསལ་པོ་མཁྱེན་གྱི་ཡོད་ལ། བོད་ཁམས་སུ་མི་རབས་མང་པོའི་རིང་ཡི་གེའི་རིག་གནས་དར་མྱོང་མེད་པ་དང་། ལྷག་པར་དུ་གདོད་མའི་རྨོངས་དད་ཀྱི་བསམ་བློའི་རྒྱུན་མ་ཆད་པར་ཡོད་སྟབས། བཙན་པོ་རང་ཉིད་ཀྱི་དམིགས་ཡུལ་འཕྲལ་དུ་འགྲུབ་མི་ཐུབ་པ་ཡང་བཙན་པོས་གསལ་པོ་མཁྱེན་གྱི་ཡོད། ཡིན་ན་ཡང་། བཙན་པོ་རང་གི་དམིགས་ཡུལ་སྟེང་མུ་མཐུད་མདུན་སྐྱོད་མཛད་པ་མ་གཏོགས། ཕྱི་ནང་གི་འགལ་རྐྱེན་སྣ་ཚོགས་ལ་ཁག་བཞག་ནས་སོར་གང་ཙམ་ཡང་ཕྱིར་ནུར་གཏན་ནས་མཛད་ཀྱི་མེད། བཙན་པོས་ཁོང་ཚོའི་ཤེས་ཡོན་གྱི་གོ་རྟོགས་དང་བསམ་བློའི་ཡར་རྒྱས་ལ་ངང་སྒུག་མཛད་དེ། ནམ་ཞིག་ན་ཁོང་ཚོའི་ཤེས་ཡོན་དང་བསམ་བློའི་གོ་རྟོགས་འཕེལ་རྒྱས་བཏང་ཐུབ་པ་བྱུང་བའི་སྐབས། མི་སུ་ཡིན་ཡང་ནུས་མེད་དུ་གྱུར་ཟིན་པའི་གོམས་སྲོལ་རྙིང་པ་ཙམ་ལ་མཁྲེགས་འཛིན་བྱས་ནས་མི་སྡོད་པར་མ་ཟད། རང་འགུལ་གྱིས་ཡང་དག་པའི་ཆོས་ལུགས་ལ་མོས་པ་དང་གུས་པ་ཡོང་རྒྱུར་ཡིད་ཆེས་གནང་སྟེ། བློན་པོའི་ཚོགས་ལ་ཡང་། བཙན་ཤེད་ཀྱིས་གདོད་མའི་དད་འདུན་ལ་བཅོས་བསྒྱུར་བྱ་བར་དགག་བྱ་གནང་གི་མེད། ལོ་འགའ་ཤས་ཀྱི་རྗེས་སུ་བཙན་པོས་ཐུགས་རེ་གནང་བ་ལྟར། མང་ཚོགས་རིགས་ཤིག་གི་ཤེས་ཡོན་སློབ་སྦྱོང་གི་གནས་ཚད་འཕེལ་རྒྱས་ཕྱིན་པ་དང་མཉམ་དུ། ཆོས་ལ་མོས་པ་ཡོད་པའི་གྲངས་ཚད་དང་ཆོས་ལུགས་ཉམས་ལེན་བྱེད་མཁན་ཡང་ཇེ་མང་དུ་གྱུར་ཏེ། ཕ་བོང་ཁར་སྔགས་སྡེ་ཞིག་གསར་འཛུགས་མཛད་དགོས་པའི་གནས་ཚུལ་བྱུང་ཡོད། འདི་ནི་བོད་ཀྱི་ལོ་རྒྱུས་ཐོག་གི་ཆོས་ལུགས་ཀྱི་སྡེ་ཚན་ཞིག་གསར་འཛུགས་བྱས་པ་ཐེངས་དང་པོ་དེ་ཡིན་སྲིད།